ཀརྨ་པ་བདུན་པ་ཆོས་གྲགས་རྒྱ་མཚོ་དེ་ནམ་རྒྱུན་ད་ག་རེ་ཁོ་རང་ག་རེ་ཞུ་ཡང་ཅིག་ནམ་རྒྱུན་སྤྱོད་ལམ་འདྲ་པོ་ག་འདྲ་ཅིག་ཡོད་རེད་ཟེར་ན། ག་དུས་ཡིན་ནའི་ཅིག་ཞབས་སྐྱིལ་ཀྲུང་ཅིག་བཞུགས། ཕྱག་མཉམ་བཞག་བྱས་དེ་འདྲའི་ཅིག་བཞུགས་བསྡད་མཁན་ཅིག་བས་ཞེ་དྲག་འགུལ་སྐྱོད་ཞེ་དྲག་མི་སྐྱོན་མཁན་རེད་དེ་འདྲ་ཅིག་ཡིན་ཟེར་བ། ལྷག་པར་དུ་འཇིག་རྟེན་པའི་སྐད་ཆ་དེ་ཚོ་ད་ཅིག་ཚར་གཉིས་གསུམ་མ་གཏོགས་པའི་གི་ཅིག་གསུང་གི་མ་རེད། ད་ཅིག་རེ་རེ་གཉིས་རེ་ཙམ་མ་གཏོགས་ཅིག་གི་ཨ་ནི་ད་ཅིག་མུ་མཐུད་ནས་པའི་གསུང་གི་མ་རེད། ཨ་ནི་ཆོས་ཀྱི་འབེལ་གཏམ་དེ་ཚོ་ཡིན་པས་ན་ཏོག་ཙམ་ཏོག་ཙམ་མ་གཏོགས་ཡང་ཞེ་དྲག་གསུང་གི་མ་རེད། མང་ཆེ་ལ་པའི་ཞེ་དྲག་གསུང་མི་འཇོན་བྱས་བྱས་ཨ་ནི་བཞུགས་བསྡད་རེད། ད་ག་ནང་བཞིན་གྱི་མཇལ་ཁ་བཅར་མཁན་དེ་ཚོ་ཡིན་པ་ཡིན་ན་ཡང་ཨ་ནི་ཞག་པོ་གསུམ་རེའི་མཚམས། ཡང་ན་ཞག་པོ་ལྔ་རེའི་མཚམས། ཡང་ན་ཞག་པོ་བདུན་རེའི་མཚམས་ལ་ཡ་ཨ་ནི་བདུན་པ་ཆོས་གྲགས་རྒྱ་མཚོ་ཁོང་ཨ་ནི་བྱ་བྲལ་ཟེར་དུས་ཙང་ད་ཚོགས་འདུ་ཡོད་རེད་པ། སྒར་ཆེན་གྱི་ཚོགས་འདུ་ཚོགས་ཡོད་རེད་པ། དེ་འདྲའི་གི་སྐབས་ལ་ཡ་ཨ་ནི་ཁྱུག་ཙམ་ཁྱུག་ཙམ་རེད་པ་ཅིག་མཇལ་ཁ་བཏང་ཡ་མ་གཏོགས་པའི་གི་ནམ་རྒྱུན་མཇལ་ཁ་ཅིག་དང་མེད་པ་བྱས་བྱས་སྐུ་མཚམས་འདྲ་པོ་བྱས་བྱས་བཞུགས་བསྡད་ཡོད་རེད། ད་ག་ནང་བཞིན་ང་ཚོའི་ནམ་རྒྱུན་ཅིག་སྐྱོ་སེང་རི་གཟིགས་ཟེར་ཡ་ཡོད་རེད་པ། ད་སྐྱེས་པ་སྔ་མོ་བོད་ཀྱི་སྐྱོ་སེང་རི་གཟིགས་ཟེར་ཡ་ཅིག་སྐྱོ་བ་སངས་ཡ་ཆེད་དུ་ཡང་ཅིག་རི་དེ་འདྲ་ལ་ཡར་ཕེབས་བྱས་ཨ་ནི་ཅིག་འཆམ་འཆམ་གནང་ཡ་རེད་པ། དེ་འདྲས་གནང་གི་མ་རེད། ཡང་དེ་འདྲས་གནང་ན་ཡང་ང་ཚོ་ལམ་ཁ་ནས་ཅིག་མཇལ་ཡ་རུ་འབྱོར་བ་མི་ཚོས་ལམ་ཁ་ནས་མཇལ་ཡ་ཁོ་རང་ཡོད་མ་རེད། དེའི་རྒྱུ་མཚན་ལ་བརྟེན་ནས་མི་གཞན་དག་དང་ཕར་བཞག་ནས་སྒར་པ་རྒྱུན་དུ་དེར་བསྡད་མཁན་དེ་ཚོ་ཡིན་པ་ཡིན་ན་ཡང་ཨ་ནི་བདུན་པ་ཆོས་གྲགས་རྒྱ་མཚོ་ཞལ་མཇལ་ཡ་དཀའ་ལས་ཁག་པོ་ཡོད་རེད། དེ་ནས་དེ་ལ་ཅིག་ཞལ་མཇལ་ཡ་དེ་ལ་དཀོན་པའི་འདུ་ཤེས་ཞེ་པོ་ཅིག་ཡོད་རེད། དེ་ནས་ཡིན་པ་ཡིན་དུས་ཙང་ནས་དེ་ཆོ་འཕྲུལ་སྨོན་ལམ་གྱི་སྐབས་ལ་ཡ། དེ་ནས་སྔ་དྲོ་ནས་དགོང་དག་བར་དུ་ལ་ཡ་ཨ་ནི་ཕ་གིར་ཕལ་ཆེར་བཞུགས་བསྡད་ཀྱི་ཡོད་ཟེར་བ། བཞུགས་བསྡད་ཀྱི་ཡོད་པ་ཡིན་དུས་ཙང་ད་མཇལ་ཁ་ཞུ་ཡག་གི་གོ་སྐབས་ཞེ་པོ་ཅིག་ཡོད་པ་ཡིན་དུས་ཙང་ནས་དད་པ་ཡོད་མཁན་དེ་ཚོ་ད་ཀརྨ་པར་མཇལ་ཁ་རག་གི་རེད་བྱས་བྱས་ཨ་ནི་འཚང་ཁ་བརྒྱབ་ནས་སླེབས་ཡོང་བ་རེད། ད་སྤྱིར་བཏང་གི་མི་ག་རེ་ཞུ། སྤྱིར་བཏང་གི་མི་དེ་ཚོ་ནི་འོ་ད་སྒར་པ་ལོ་གསར་ཟེར་ལབ་དུས་ཙང་ནས་ལྟད་མོ་ཞེ་པོ་ཅིག་ཡོད་རེད་བྱས་བྱས་ཨ་ནི་དཔེ་འཚང་ཁ་བརྒྱབ་ནས་སླེབས་ཡོང་གི་རེད། འོ་དེ་འདྲ་གསུངས་པ། ད་ཡིན་པས་ནས་རྗེ་བདུན་པ་ག་ས་རྗེ་བརྒྱད་པ་མི་བསྐྱོད་རྡོ་རྗེའི་སྐབས་ལ་ཡ། ལོ་གསར་གྱི་རྩེད་སྣ་ཟློས་གར་འཁྲབ་ཡ་དེ་ཚོ་མེད་པ་བཟོས་གནང་། ཕྱིར་བསྡུ་གནང་ཅིག་མེད་པ་བཟོས་གནང་། དེ་ཡང་མཁས་པའི་དགའ་སྟོན་ནང་ག་རེ་གསུངས་ཡོད་རེད་ཟེར་ན། ད་དེ་དོན་དག་འདི། ལོ་ཁ་ཤས་ཀྱི་རིང་ལ་ཡ་ལོ་གསར་སྨོན་ལམ་མཛད་ཡ་དེ་ཚང་མ་ལ་སྔོན་མ་ནང་བཞིན་གནང་སོང་། ཡིན་པས་ན་ཡང་ཕྱིས་སུ་ད་ལོ་གསར་གྱི་དེ་རྩེད་སྣ་འཁྲབ་ཡ་ཟློས་གར་འཁྲབ་ཡ་དེ་ཚོ་མེད་པ་བྱས་བྱས། འོ་ད་རྗེ་གོང་མའི་སྐབས་ལ་ནི་ཨ་ནི་འདི་ཚོ་གི་ཅིག་གཞན་ལ་ཕན་ཐོགས་རུ་དེ་འདྲ་ཡོང་གི་ཡོད་ས་རེད། ཡིན་པ་ཡིན་ན་དེང་སང་ཀོང་པོའི་ལུང་པ་འདི་ལ་ཡ་ཨ་ནི་མི་མང་པོ་ཅིག་ལྟད་མོ་ལྟ་ཡག་ཆེད་དུ་མི་མང་པོ་ཅིག་འཛོམས། ད་མི་མང་པོ་ཅིག་འཛོམས་ཚར་དུས་ག་རེ་བྱེད་ཟེར་ན། དེ་ནས་ད་ཅིག་དེ་ཡོང་གི་རེད་བ། ཁ་ཤས་དེ་བྱེད་ཀྱི་འདུག་ག་རེ་ཟེར་ན། ནམ་དེ་ནི་དཔེར་ན་སྐྱེས་པ་དང་བུད་མེད་ཐུག་ཟེར་མ་རེད་པས། དེ་སྐྱེས་པ་བུད་མེད་ཐུག་ཟེར། དེ་ནི་དཔེ་གྲོགས་པོ་མེད་ས་ལ་གྲོགས་པོ། གྲོགས་མོ་མེད་ས་ལ་གྲོགས་མོ། དེ་ནི་དགའ་རོགས་མེད་ས་ལ་དགའ་རོགས་བཟོ་ནས་ད་དེ་འདྲ་མང་པོ་བཟོ་གི་འདུག་ད་ཁོ་མི་མང་པོ་འཛོམས་ན་ད་ཁོ་ངོ་ཤེས་ཀྱི་རེད་བ། ངོ་ཤེས་ན་དེ་འདྲ་བཟོ་གི་རེད་བ། དེ་ནི་སེམས་ཅན་མང་པོ་བསད་ཀྱི་འདུག་ད་མི་མང་པོ་འཛོམས་ཡོང་དུས་ས་ནས། ད་ཀོང་པོའི་ལུང་པ་དེ་ཁོ་རང་སྔོན་མ་ལུགས་སྲོལ་རེད། དེ་སྔོན་མ་ཀརྨ་པ་གསུམ་པ་རང་བྱུང་རྡོ་རྗེའི་སྔོན་ལ་ཡང་ཀོང་པོ་ཁོ་རང་ལ་ཡང་ཁོ་ཆོས་ཞེ་དྲག་མེད་པ་བྱས་བྱས་དམར་མཆོད་རྐྱང་རྐྱང་ཕུལ་བསྡད་ཀྱི་འདུག་བ། ཨ་ནི་གསུམ་པ་རང་བྱུང་རྡོ་རྗེ་ཀོང་པོའི་ལུང་པ་ལ་ཕེབས་ནས་ཅིག་ཀོང་པོའི་ལུང་པ་དེ་ཆ་ཚང་ཅིག་ཆོས་ལ་ཚུར་བསྒྱུར་བྱས། ཨ་ནི་དམར་མཆོད་ཕུལ་ཡག་དེ་མེད་པ་ཆགས་རེད་པ། ད་ཡིན་པས་ནས་སྤྱིར་བཏང་ཁོ་རང་ཚོ་ལུགས་སྲོལ་ལ་ཡང་ཅིག་ཤ་ཟ་ཡག་ལ་སོགས་པ་དེ་ཚོ་ཡོད་ས་རེད་པ། བྱས་ཙང་ད་མི་མང་པོ་འཛོམས་ཡོང་དུས་ཁོ་རང་ཚོ་གུར་བརྒྱབ། དེ་ནི་ག་རེ་ཟེར་ཐབ་བཟོས། དེ་ནས་དེ་ཤ་ཟ་དེ་སེམས་ཅན་བསད་བྱེད་ཀྱི་མེད་འགྲོ། དེ་འདྲས་བྱེད་དུས་ཙང་ད་དེ་མི་དགེ་བ་འཕེལ་ཡོང་གི་འདུག་གསུངས་བྱས། དེ་ནས་སྨོན་ལམ་མ་གཏོགས་པའི་གི་ལོ་གསར་གྱི་ཟློས་གར་དེ་ཚོ་མེད་པ་བཟོས་གནང་། དེའི་ཚབ་ལ་ཡ། དེང་སང་ཀློ་པ་དེ་འདྲ་འདུག་ག་བོད་ལ་ཡང་ཀློ་པ་དེ་འདྲ་འདུག་ག་འོ་ད་ཀློ་པ་དེ་ཚོའི་གི་ཡང་ཏོག་ཅིག་ག་རེ་ཟེར་ཅིག་ཡང་ཁོ་རང་ཚོས་ཅིག་རྩེད་མོ་རེ་རྩེ་ཡ་རེ་ཅིག་དེ་འདྲས་རེ་ཅིག་བཟོས་བཞག་མ་གཏོགས་ཅིག་སྔོན་མ་རྩེད་མོ་རྩེ་ཡ་གྲ་རྒྱས་པོ་ཞེ་པོ་དེ་ཚོ་མེད་པ་བཟོས་བཞག་དེ་འདྲས་ཟེར་འདུག་ད་དེ་རེད། ད་དེ་ནས་དམིགས་བསལ་གྱི་རྗེ་དགུ་པ་དབང་ཕྱུག་རྡོ་རྗེའི་སྐབས་ལ་ཡང་དམིགས་བསལ་ག་རེ་བྱུང་བ་རེད་ཟེར་ན། ད་ལྟ་དེ་སྒར་ཆེན་སྨོན་ལམ་དེ་མོ་ཆེན་མོ་དེ་ལ་ཡང་ཅིག་སྨོན་ལམ་ཆེན་མོ་དེ་ད་ གྲོལ་བའི་ཉིན་མོ་དེ་ལ་ཡ། ད་ཕྱིས་སུ་གཙོ་བོ་དེ་ད་ཕྱིས་ཀརྨ་པ་སྐུ་ཕྲེང་བརྒྱད་པ་ནས་མར་མུ་མཐུད་ནས་ཅིག་གཙོ་བོ་དེ་ད་གང་ལྟར་ཆོ་འཕྲུལ་སྨོན་ལམ་དེ་གཙོ་བོ་གནང་གི་འདུག་ག། རྗེ་བདུན་པའི་སྐབས་ལ་ཡ་ཆོ་འཕྲུལ་ཟླ་བ་དང་ལྷ་བབས་དུས་ཆེན་དང་གང་ག་ལོ་ལ་སྨོན་ལམ་གནང་གི་ཡོད་ཟེར་བ། ད་ཡིན་ན་ཕྱིས་སུ་ད་གཙོ་བོ་དེ་ཆོ་འཕྲུལ་གྱི་ཟླ་བ་ལ་ཡ་སྨོན་ལམ་གནང་ཡ་དེ་གཙོ་བོར་གནང་གི་འདུག་ག། དེ་ཡང་ཚེས་པ་1་ནས་15་བར་དུ། སྤྱིར་བཏང་གི་ང་ཚོ་ཆོ་འཕྲུལ་སྨོན་ལམ་ལ་ཡ། ཆོ་འཕྲུལ་སྨོན་ལམ་ཆེན་མོ་བྱས་རྗེས་དང་པོ་གནང་མཁན་དེ་ཕལ་ཆེར་རྗེ་ཙོང་ཁ་པ་ཆེན་པོའི་གི་ལྷ་ས་ལ་ཡ་ཆོ་འཕྲུལ་སྨོན་ལམ་བཙུགས་གནང་དེ་དེ་ཡིན་པ་རེད། ད་དེ་རྗེས་མ་དུས་ཚོད་བྱུང་བ་ཡིན་མིན་ནས་དེའི་སྐོར་ལ་ཡ་ཏོག་ཙམ་ཞུ་ཡག་ཡིན་མིན། ད་རེས་སྐབས་སུ་བབ་པ་དེ་ལ་ཡ་དེ་ཞུ་ཡག་གི་དུས་ཚོད་མི་འདུག་ལ། གྲ་སྒྲིག་རེ་ཡག་པོ་ཞིག་ཞུ་ཡག་བྱུང་མ་སོང་། ད་གང་ལྟར་ཡང་ཀརྨ་པ་བདུན་པ་ཆོས་གྲགས་བརྒྱད་པ་མི་དགུ་པ་དབང་ཕྱུག་རྡོ་རྗེའི་སྐབས་ལ་ཡ་ཆོ་འཕྲུལ་སྨོན་ལམ་དེ་ལ་ཡ་དམིགས་བསལ་ཅིག་ག་རེ་ཡོད་རེད་ཟེར་ན། ཚེས་པ་15འི་ཉིན་མོ་དེ་ལ་ཡ་ཆོ་འཕྲུལ་སྨོན་ལམ་གྲུབ་འགྲོ་གི་ཡོད་རེད་པ། སྒར་ཆེན་སྨོན་ལམ་དེ་གྲུབ་འགྲོ་གི་ཡོད་རེད་པ། དེ་གྲུབ་པའི་ཉིན་མོ་དེ་ལ་དགེ་འདུན་དེ་ཚོ་ཚང་མ་ལོ་སེར་སྦྲེང་བྱས་བྱས། སེར་སྦྲེང་བསྒྲིགས་བྱས་སེར་སྦྲེང་བྱས་བྱས་ཨ་ནི་ཕེབས་ཡག་གི་ལུགས་སྲོལ་རེད་པ་ཅིག་བྱུང་ཡིན་པ་རེད། དེ་ལ་ཡ་སྨོན་ལམ་ཕྱག་སྐོར་ཟེར་ལབ། སྨོན་ལམ་ཕྱག་སྐོར་ཟེར། དེ་ཡང་རྒྱལ་ཚབ་གྲགས་པ་དོན་གྲུབ་ཀྱིས་མཛད་བཞག་པའི་གི་རྗེ་བདུན་པའི་གི་ག་རེ་རྗེ་དགུ་པའི་གི་རྣམ་ཐར་ནང་ལོགས་ལ་ཡང་ག་རེ་གསུངས་ཡོད་རེད་ཟེར་ན། ཤིང་མོ་ཕག་གསུངས་འདུག་བ། ཤིང་མོ་ཕག་དེ་ཕལ་ཆེར་1572་ལོ་འདྲ་པོ་ཅིག་གལ་ཏེ་མེད་འགྲོ་བསམ་དྲན་འདུག་འོ་ད་དེའི་གི་ལོ་དེ་ལ་ཡང་ལོ་གསར་སྨོན་ལམ་མཛད་ནས་ཚེས་པ་15འི་ཉིན་མོ་དེ་ལ་ཡང་ག་རེ་གནང་སོང་ཟེར་ན། ཨ་ནི་ཐུབ་པ་གྲོང་ཁྱེར་མའི་སྐུ་བརྙན་ཅིག་ཡོད་པ་ཅིག་ཐུབ་པ་གྲོང་ཁྱེར་མ་ཞེས་པ། ཨ་ནི་ཅིག་གྲོང་ཁྱེར་ནང་ལ་སྟོན་པ་གྲོང་ཁྱེར་ནང་ལ་ཕེབས་པའི་རྣམ་པ་རུ་བྱས་ཡོད་རེད་པ། དེ་འདྲའི་གི་ཐུབ་པ་གྲོང་ཁྱེར་མའི་སྐུ་བརྙན་དང་། ཨ་ནི་ད་ག་ནང་བཞིན་གྱི་དེ་ལ་ཡང་ཅིག་འཕགས་པའི་གི་གནས་བརྟན་16དང་། ཨ་ནི་དགེ་བསྙེན་དྷརྨ་ཏ་དང་། དེ་ནས་རྒྱལ་པོ་ཧ་ཤང་དང་། ཨ་ནི་རྒྱལ་ཆེན་སྡེ་བཞི་གིས་བསྐོར་བའི་གི་ཟློས་གར། ཨ་ནི་ཟློས་གར་ཟེར་ན་འདྲ་འདུག་དེ་འདྲས་ཀྱི་འབག་དང་འབག་ཡོད་བསྡད་པ། དེ་འདྲས་ཀྱི་འབག་དང་འཆམ། ཨ་ནི་དེ་དང་མཉམ་དུ་དགེ་འདུན་གྱི་སེར་སྦྲེང་དང་བཅས་ནས་དེ་འདྲས་ཀྱི་ག་རེ་ཞུ་བཀྲ་ཤིས་པའི་ག་རེ་ཞུ་ཅིག་ད་ག་ལྟར་མཐའ་མར་དགེ་བའི་གི་མཛད་སྒོ་རུ་རྒྱས་པ་གནང་སོང་གསུངས་འདུག་ཨ། བྱས་ཙང་འདིའི་སྐབས་ལ་ཡང་སྨོན་ལམ་ཕྱག་སྐོར་ཟེར་ཡ་འདི་གི་ད་རྒྱུན་འདྲ་པོ་དེ་རྒྱལ་དབང་16པ་བོད་ལ་བཞུགས་པའི་སྐབས་ལ་ཡིན་པ་ཡིན་ན་ཡང་ཡོད་བསྡད་པ་རེད་ཤག་སྒར་པ་སྨོན་ལམ་ཟེར་ཡ་འདི་ད་ཕལ་ཆེར་ཕྱིས་སུ་ཀརྨ་པ་བཅུ་པའི་རྗེས་ལ་ཕལ་ཆེར་མེད་པར་ཆགས་ཡིན་པ་རེད། ཡིན་པ་ཡིན་ན་སྨོན་ལམ་ཕྱག་སྐོར་ཟེར་ཡ་ད་ག་ད་ཚེས་པ་15འི་ཉིན་མོ་དེ་ལ་ཡ་ད་ག་རེ་ཟ། དགེ་འདུན་དེ་ཚོ་སེར་སྦྲེང་བསྒྲིགས་བྱས་ཕེབས་ཡ་དེ་ལུགས་སྲོལ་དེ་ཡོད་བསྡད་པ་རེད་ཤག་དེ་ཡང་ང་ཚོ་རིན་ཆེན་དཔག་བསམ་གྱིས་མཛད་པའི་གི་མཚུར་ཕུའི་དཀར་ཆག་ནང་ལོགས་ལ་ག་རེ་གསུངས་འདུག་ཟེར་ན། ད་ཁོང་གིས་གསུངས་ན་ཕལ་ཆེར་བོད་ཟླ་གསུམ་པ་ཡིན་ན་བཞི་པ་ཡིན་ན་དེ་འདྲས་ཀྱི་ཚེས་པ་15འི་གི་ཉིན་མོ་ལ་ཡ་ཨ་ནི་དེ་ནི་ག་རེ་ཞུ་སྟོན་པ་བྱས་ཨ་ནི་དེ་ལ་ཡ་མཆོག་ཟུང་གཉིས་ཡོད་པ་ཅིག་དེ་འདྲས་ཀྱི་སྐུ་གསོབ་པའི་ཐོག་ཚད་གཅིག་ལྷག་ཙམ་ཡོད་བསྡད་པ། དེ་ལ་ཡང་འཁོར་ཨ་ནི་ཚངས་པ་བརྒྱ་བྱིན་དེ་ད་ག་ནང་བཞིན་གྱི་རྒྱལ་པོ་བཞི། ད་དེའི་གི་སྔོན་ལ་ཡང་སེར་སྦྲེང་དང་བཅས་པ་བྱས་བྱས་ད་གང་ལྟར་བསྐལ་པ་སྔ་མོ་སྟོན་པ་ཐུབ་པའི་དབང་པོ་དེ་ཨ་ནི་གྲོང་ཁྱེར་ནང་ལོགས་ལ་ཡང་བསོད་སྙོམས་ཕེབས་པའི་གི་རྣམ་པ་ནང་བཞིན་བྱས་བྱས་ཨ་ནི་མཚུར་ཕུའི་གི་ག་རེ་ཞུ་གཙུག་ལག་ཁང་ལ་ཡང་ཐོག་ཞབས་སྐོར་ཕེབས་ཀྱི་རེད། ཞབས་སྐོར་ལ་ཡང་ཕེབས་པའི་སྐབས་ལ་ཡང་སྐབས་དེ་དུས་ས་ནས་གནས་ནང་དཔའ་བོའི་གི་གཟིམ་ཤག་བདེ་ཆེན་ཕོ་བྲང་ཟེར་ཡ་ཅིག་ཡོད་རེད། དེ་ནས་མཆོད་ཁང་གོང་གི་རྡོ་གཅལ་རེད། ད་ག་ནང་བཞིན་སྒར་ཆེན་གྱི་བླ་ཡིག་དེ་སོ་སོ་ལ་ཡ་ཨ་ནི་མཆོད་པ་རྣམ་ལྔ་བཤམས་ནས། ཨ་ནི་ཁོ་རང་ཚོ་དེ་དུ་ཞབས་སྐོར་ལ་ཕེབས་པའི་སྐབས་ལ་ཡ་ཨ་ནི་དེ་ག་རེ་ཞུ་མཆོད་པ་སྒྲིག་སའི་མདུན་ལ་ཕེབས་དུས་ཙང་ནས་ཨ་ནི་དེ་ལ་ཡ་ཨ་ནི་ཅིག་ག་རེ་ཞུ་མཇལ་དར་ཕུལ་ཡ་དང་དེ་འདྲས་ཀྱི་ལུགས་སྲོལ་ཡོད་རེད། ལྷག་པར་དུ་ཨ་ནི་མཚུར་ཕུའི་གི་བཞི་པ་གྲྭ་ཚང་གི་བླ་གྲྭ་དེ་ཚོའི་གི་ཅིག་ཐུབ་བསྟོད་དང་སྨོན་ལམ་གསུང་ཡ་དང་ཨ་ནི་ཅིག་གནས་བརྟན་ཕྱག་མཆོད་གསུང་ཡ་ལ་སོགས་པ་དེ་འདྲས་ཀྱི་ཅིག་གི་མཆོད་འབུལ་རྒྱས་པ་གནང་ཡ་གི་ལུགས་སྲོལ་དེ་འདྲས་ཡོད་པ་རེད་གསུངས་ཤག་དེ་འདྲས་མི་དུས་ཙང་ནས་ད་ད་དུང་མཚུར་ཕུའི་གི་བླ་རྒན་ཁ་ཤས་ཀྱི་གསུང་རྒྱུན་ལ་ཡ་སྐབས་དེ་དུས་ཙང་ནས་སྟོན་པ་ཐུབ་པའི་དབང་པོའི་གི་སྐུ་དང་མཆོག་ཟུང་གཉིས་ཡོད་པ་ཙམ་དུ་མ་ཟད་པའི་གི་ཨ་ནི་གནས་བརྟན་16ཡིན་པའི་ནས་མཉམ་དུ་ཕེབས་ཡ་རེད་པ་དེ་འདྲས་ཡོད་རེད་ཟེར་བྱས་བྱས་ང་ལ་ཡ་ལབ་གི་འདུག་བྱས་ཙང་ད་གང་ལྟར་སྨོན་ལམ་ཕྱག་སྐོར་ཟེར་ཡག་གི་རྒྱུན་འདྲ་པོ་དེ་རྒྱལ་དབང་16པ་བོད་ལ་བཞུགས་བསྡད་པའི་སྐབས་ལ་ཡིན་པ་ནའང་ཡོད་བསྡད་པ་ཅིག་དེ་འདྲ་ཅིག་རེད་ཤག་འོ་ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས། ད་ ད་ལྟ་ང་ཚོའི་གི་ད་བཀའ་བརྒྱུད་སྨོན་ལམ་ཟེར་ཡ་ཡོད་རེད་པ། ད་ལྟ་ང་ཚོ་བཀའ་བརྒྱུད་སྨོན་ལམ་ཟེར་ཡ་དེ་ད་ཐོག་མར་ཅིག་ས་བོན་འདྲ་པོ་བཙུགས་གནང་མཁན་དེ་སྐྱབས་རྗེ་ཀ་ལུ་རིན་པོ་ཆེ་བདེ་བར་གཤེགས་པ་དེ་ཆགས་བསྡད་ཡོད་རེད་པ། རྡོ་རྗེ་གདན་ལ་ཡང་ས་བོན་འདྲ་པོ་བཙུགས་གནང་བ་རེད་པ། དེའི་རྗེས་ལ་རྒྱུན་སྐྱོང་གནང་མཁན་དེ་སྐྱབས་རྗེ་འབུ་དཀར་རྡོ་རྗེ་འཆང་ཆགས་བསྡད་ཡོད་རེད། དེ་ནས་ང་རྒྱ་གར་ལ་ཡང་སླེབས་པའི་རྗེས་ལ་ཡང་དེ་ལ་ཡང་ཅིག་ག་རེ་ཞུ་དགོས་རེད། ཅིག་ག་རེ་ཞུ་དགོས་རེད་ད། ཕྱོགས་གཅིག་ནས་སྐབས་དེ་དུས་ས་ནང་ད་ང་ཚོ་ཅིག་མི་གའི་རྡོ་རྗེ་གདན་ལ་ཡང་སྨོན་ལམ་བཀའ་བརྒྱུད་སྨོན་ལམ་སྔོན་མ་ཚོགས་བསྡད་ཡ་དེ་ཅིག་ཕྱོགས་ཅིག་ག་རེ་ཞུ་གྲ་འགྲིག་པོ་དང་ཡག་པོ་རུ་བྱེད་ཡོད་རེད། དེ་མིན་ན་ད་དུང་ཡིན་པ་ཡིན་ན་ཅིག་སྔོན་གྱི་ལོ་རྒྱུས་དེ་ཚོ་ལ་མཇལ་ཡོང་དུས་ས་ན་ཡང་ཁོ་ཏོག་ཙམ་ད་དུང་ཡིན་པ་ཡིན་ན་ཡང་ཅིག་ནང་དོན་ཕུན་སུམ་ཚོགས་སུ་བཏང་ཡག་རོགས་ཅིག་དང་། ལྷག་པར་དུ་ང་ཚོ་མི་གའི་སྔོན་མ་སྨོན་ལམ་གསུངས་པའི་སྐབས་ལ་ཡང་ཅིག་གསང་སྔགས་ཀྱི་ཆོ་ག་དེ་འདྲས་མང་པོ་གསུང་དགོས་པ་རེད། དེ་གསང་སྔགས་ཀྱི་ཆོ་ག་དེ་ཚོ་གསུངས་པའི་སྐབས་ལ་ཡང་ད་རྡོ་རྗེ་གདན་གྱི་ལ་ཡང་མཆོད་རྟེན་ལ་ཡང་གནས་སྐོར་ཡོང་མཁན་ཐེག་པ་ཆེ་ཆུང་གི་ད་ནང་པ་དེ་འདྲས་མང་པོ་ཡོང་གི་ཡོད་པ་ཡིན་དུས་ད་ཁོ་ཚོ་ཧ་གོ་གི་ཡོད་མ་རེད། ཧ་གོ་གི་ཡོད་མ་རེད། དེ་ཚིག་གོ་གི་ཡོད་མ་རེད་མ་གཏོགས་ཅིག་གིས་ང་ཚོའི་དེ་སྔགས་ཆོ་ག་དེ་ཚོ་མཚམས་མཚམས་ཅིག་ཚིག་ཁྱད་མཚར་དེ་འདྲ་ཡོད་རེད་པ། ཤ་ཟོ་ཁྲག་འཐུང་ཟེར་དེ་འདྲ་ཤ་དེ་འདྲ་དེ་ཚིག་དེ་འདྲ་ཡོད་རེད་པ། ད་དེ་ཚོ་ཡང་ཁོ་ཚོས་གོ་ཡོང་དུས་ཨོ་ད་འདི་ཚོས་ག་རེ་ཟེར་འདུག་དེ་བསམ་བསམ་བསམ་རོ་ཅིག་དྲན་གི་རེད་བསམ། འོ་ད་དེ་འདྲའི་གི་རྒྱུ་མཚན་དེ་བྱས་ནས་ད་གང་ལྟར་ཕྱིས་སུ་ཏོག་ཙམ་འགྱུར་བ་རབ་ཅིག་བཏང་པ་རབ་ཅིག་དེ་འདྲ་རབ་ཅིག་རེད། ད་ངས་ནི་དེ་ཅིག་གཙོ་བོ་དེ་ང་རང་གི་དམིགས་ཡུལ་འདྲ་པོ་དེ་ཨ་ནི་ཕྱིས་སུ་སྐྱབས་རྗེ་འབུ་དཀར་རིན་པོ་ཆེ་ཡིན་པ་ཡིན་ན་དགོངས་པ་རྫོགས་དེ་འདྲ་བྱས་པ་ཡིན་དུས་ཙང་ཨ་ནི་ང་རང་འགན་རབ་ཅིག་ཁུར་བྱས་ཨ་ནི་རིན་པོ་ཆེ་གི་ད་ཅིག་ག་རེ་ཞུ་རེད། དགོངས་པ་ཡོངས་སུ་རྫོགས་ཡ་རབ་ཅིག་དེ་འདྲ་ཅིག་གི་དམིགས་ཡུལ་རབ་ཅིག་བཅངས་བྱས་ད་དེ་འདྲའི་རབ་ཅིག་གི་དམིགས་ཡུལ་རབ་འདུག་སེ་ཡིན། ད་ཡིན་པ་ཡིན་ན་ད་ཕྱིས་སུ་རིན་པོ་ཆེ་ད་དགོངས་པ་རྫོགས་དུས་ཙང་ནས་སྐྱབས་རྗེ་འབུ་དཀར་རིན་པོ་ཆེ་དགོངས་པ་རྫོགས་དུས་ཙང་ད་དཔེ་སྟོབས་རྒྱག་སྒོ་རྒྱག་ཞེ་པོ་ཅིག་དགོངས་པ་རྫོགས། སྟོབས་རྒྱག་སྒོ་རྒྱག་ཞེ་པོ་ཅིག་ལ་དགོངས་པ་རྫོགས་པས་ཡིད་མ་ཆེས་ཡག་འདྲ་པོ་ཅིག་དེ་འདྲ་ཅིག་ཆགས་རེད། སྐབས་དེ་དུས་ཙང་ནས། དེ་དུས་ཙང་ནས་ཐོག་མར་རིན་པོ་ཆེ་དགོངས་པ་རྫོགས་པ་རེད་ཟེར་སྐད་ཆ་འདི་གོ་དུས། དེ་དུས་ཙང་ནས་སྐྱབས་རྗེ་བསྟན་དགའ་རིན་པོ་ཆེ་དང་སྐུ་མདུན་ལ་ཡང་ང་བསྡད་ཡོད། འདི་འདྲས་རེ་ཅིག་མི་གཅིག་གིས་དེ་འདྲས་རེ་ཅིག་ལན་སླེབས་སོང་། དེ་ལན་སླེབས་དུས་ཙང་ནས་ངས་རིན་པོ་ཆེ་ལ་ཡང་ཞུས་པ་ཡིན། བསྟན་དགའ་རིན་པོ་ཆེ་ཞུས། རིན་པོ་ཆེ་དཔེ་ཡིན་གྱི་མ་རེད་གསུངས་འདུག་པས། ཧ་ལས་ལས་གནང་འདུག་ང་རང་ཞེ་དྲག་ཡིད་རབ་ཆེས་མ་སོང་། ད་ཡིན་ནའི་ཁོ་རང་དངོས་སུ་བཞུགས་པ་དེ་ནི་ག་རེ་ཞུ་ད་སྐུ་གཤེགས་པ་དེ་ནི་ཐག་ཆོད་བསྡད་པ་རེད་ཤག་དེ་ནི་ཡིན་ད་ཁོ་ཡིད་མ་ཆེས་ན་མ་ཆེས་རང་ཆེས་རབ་ཅིག་རེད་དེ་ཡང་བློ་ཡི་ཟུར་འདྲ་པོ་ཅིག་ལ་ཡང་ད་དུང་ཡིད་རབ་ཅིག་མ་ཆེས་ནས། ཐེངས་གཅིག་ལ་ཡང་ངས་རྨི་ལམ་རབ་ཅིག་བཏང་སོང་། ང་རྨི་ལམ་རབ་ཅིག་བཏང་བྱས། ད་གང་ལྟར་སེམས་ལ་ཡང་དེ་བློ་མ་བདེ་ཡིན་ཟེར་བ་རྨི་ལམ་རབ་ཅིག་བཏང་བྱས། རིན་པོ་ཆེ་ཅིག་སྐུ་དམར་གདུང་གི་སོར་ཅིག་སྐུ་ནི་དགོངས་པ་ནི་རྫོགས་ཚར་བ་ཟེར་འདུག་ད་ཡིན་མིན་ནས་ཅིག་སྐུ་དེ་ཅིག་གསོན་པོ་ནང་བཞིན་བྱས་བྱས། ག་རེ་སྐུ་ཤ་དེ་ཚོ་འཇུས་ཡོང་དུས་ཙང་ནས་རྦད་དེ་ག་རེ་ཞུ་ད་ཅིག་མཉེན་པོ་ཞིག་ཡོད་དེ་ངེས་ཅིག་ད་དགོངས་པ་རྫོགས་ཡོད་ས་མ་རེད། ད་ག་རེ་བྱ་བ་རེད་ཟེར་ན་ཐབས་ཤེས་ཡོད་རེད། ངའི་གི་ཁྲག་དེ་ཚང་མ་ལ་ཚུར་འཐེན་བྱས་ཨ་ནི་རིན་པོ་ཆེ་གི་སྐུ་ལ་ཡར་ཕར་ཅིག་ཁྲག་དེ་ཚང་མ་ལ་ཅིག་བླུགས་བཞག་ན། ཨ་ནི་རིན་པོ་ཆེ་ཚུར་བས་ག་རེ་ཞུ་ད་བས་གསོན་པོ་ཆགས་ཀྱི་རེད་ཟེར་བ་དེ་འདྲས་ཅིག་རྨི་ལམ་རུ་བཏང་སོང་། འོ་ད་དེ་འདྲས་ཡིན་དུས་ཙང་ནས་དེ་རྨི་ལམ་བཏང་དགོས་ཡ་རུ་རྒྱུ་མཚན་དེ་ད་ཕྱོགས་གཅིག་ནས་རིན་པོ་ཆེ་དེ་ད་གློ་བུར་དེ་འདྲས་དགོངས་པ་རྫོགས་དུས་ད་ཁོ་དགོངས་པ་རྫོགས་ཡ་ནི་དངོས་གནས་རྫོགས་ཚར་རེད། ད་དེ་ཁོ་ཡིད་མ་ཆེས་རང་ཆེས་རེད་ཞོག་ཡིན་མིན་ན་ཡང་ཕྱོགས་གཅིག་ནས་བློ་ཡི་ཟུར་འགྲོ་བྱེད་ད་དུང་ཡིན་ན་ཅིག་དགོངས་པ་ཅིག་རྫོགས་ཡོད་ན་མེད་ན་ད་དུང་ཅིག་ཚུལ་ཅིག་ཅིག་གར་སོང་འདས་ལོག་འདྲ་ཕེབས་ཡ་མེད་འགྲོ་བསམ་བསམ་རེད། དེ་འདྲས་ཀྱི་ཚོར་བ་རུ་ཞེ་དྲག་བྱུང་སོང་། ད་ཡིན་མིན་ན་ཁོ་ད་འདས་ལོག་ཕེབས་ཡ་ཡོད་མ་རེད། ད་དངོས་གནས་བྱས་ན་དགོངས་པ་ནི་རྫོགས་ཚར། འདས་ལོག་ཕེབས་ཡ་ཡོད་མ་རེད། ད་གང་གང་ཡོད་མ་རེད་པ། ད་ཡིན་མིན་ན་ཅིག་ཁོ་སེམས་ལ་ཡ་དེ་འདྲས་ཀྱི་བས་ཅིག་གར་སོང་རེད་ད། རིན་པོ་ཆེ་དེ་ད་དུང་ཡིན་ནའི་ཅིག་སྐུ་གསོན་པོ་བཞུགས་བསྡད་ཡོད་ན་བསམ་པ་རུ་ཅིག་དང་། ཡང་ཅིག་སྐུ་མྱ་ངན་ལས་འདས་པ་ཡིན་ན་ཡང་ད་དུང་ཡང་བསྐྱར་ཚུར་ཅིག་ཕེབས་རོགས་བྱས་ན་བསམ་བསམ་རུ་དེ་འདྲ་ཅིག་གི་རེ་བ་རུ་ཅིག་ཞེ་པོ་ཅིག་ཡོད་པ་ཡིན་ཙང་ད་དེ་འདྲ་རྨི་ལམ་རུ་ཏོག་བྱུང་ཡིན་པ་འདྲ། འོ་ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་ག་འདྲ་ངས་བཀའ་བརྒྱུད་སྨོན་ལམ་ཆེད་དུ་ཅིག་ལས་ཀ་རུ་བྱ་དེ། ད་དང་པོ་ཅིག་ཞེ་པོ་ཅིག་ཡག་པོ་ཡོང་གི་རེད་བསམ་བསམ་རུ་ཅིག་དང་ཅིག་བྱེད་ཀྱི་ཡིན་བསམ་བསམ་རུ་དེ་འདྲ་གེ་ དེ་འདྲའི་དམིགས་ཡུལ་རྒྱ་ཆེན་པོ་ཟེར་མཁན་ཡོད་མ་རེད། ད་གཙོ་བོ་གཙོ་བོ་ད་ཅིག་ག་རེ་ཞུ་ཅིག་རིན་པོ་ཆེ་རྣམ་པ་ཚོ་གི་ཅིག་བཀའ་བརྒྱུད་སྨོན་ལམ་གྱི་ས་བོན་ཟེར་ནའང་འདྲ་འདུག་ད་དེ་འདྲས་ཀྱི་མ་རྩ་གཞི་རྩ་རུ་ཡག་པོ་ཡོད་པ་དེ། ཨ་ནི་ཅིག་མུ་མཐུད་ནས་ཀྱི་རྒྱུན་འཛིན་བྱེད་ཡ་ཅིག་དང་། དེ་ཅིག་ཕུན་སུམ་ཚོགས་རུ་བཏང་ཡ་རུ་ཅིག་དེ་འདྲས་ཅིག་དམིགས་ཡུལ་ཅིག་ད་གང་ལྟར་སྟབས་བདེ་པོ་ཟེར་ན་འདྲ་ལས་སླ་པོ་རུ་ཅིག་འདུག་སེ་བྱས་བྱས། ག་རེ་ཞུ་རེད། དམིགས་ཡུལ་རུ་དེ་འདྲས་བཅངས་པ་རེད། ད་དེ་ནས་ཕྱིས་སུ་དེ་ནི་བཀའ་བརྒྱུད་ཀྱི་ལོ་རྒྱུས་རྙིང་པ་དང་རྣམ་ཐར་རྙིང་པ་དེ་འདྲ་མང་པོ་མཇལ་ཡོང་དུས་ཙང་ད་ནི་ད་འདི་བྱེད་དགོས་ས་རེད། ཕ་གིར་བྱེད་དགོས་ས་རེད་བསམ་བསམ་རུ་མང་པོ་ཡོང་གི་འདུག་བ། ད་གིན་ངས་ཞུས་པ་ནང་བཞིན་གྱི་ཨ་ནི་ད་ཅིག་བཀའ་བརྒྱུད་སྨོན་ལམ་སྐབས་ལ་ཡ་ཨ་ནི་ག་རེ་ཟ་དེ་གནས་བརྟན་16་ཕེབས་ཡ་ལ་སོགས་པ་ད་དེ་ཚོ་ཡིན་པ་ཡིན་ན་ཡང་བཀའ་བརྒྱུད་གོང་མ་རྣམ་པ་ཚོའི་གི་རྣམ་ཐར་ནང་ལོགས་ལ་མཇལ་ནས་འོ་ད་དེ་དེ་འདྲས་གནང་འདུག་བྱས་ཙང་ང་ཚོས་དེ་ནང་བཞིན་ཅིག་བྱུང་ན་ཡག་པོ་འདུག་བསམ་པར་དེ་འདྲས་རྐྱང་རྐྱང་བྱས་བྱས། གཙོ་བོ་དེ་བཀའ་བརྒྱུད་གོང་མ་དེ་ཚོའི་གི་ཅིག་རྣམ་ཐར་དང་མཛད་པ་དེ་ཚོ་ལ་ཡ་དཔེ་རུ་ལེན་བྱས་ད་བྱས་པའི་སྐད་ཆ་རེད་མ་གཏོགས་ཡང་ཁ་ཤས་བསམ་བློའི་ནང་ལོགས་ལ་ཡ་ཁོ་བས་ཅིག་དྲན་རྒྱུ་འབེལ་པོ་རུ་བྱས་བྱས་ད་སེམས་ལ་གང་དྲན་ཚང་མ་ཅིག་བྱས་ཡོང་དུས་ཙང་ནས་ཅིག་ག་རེ་ཞུ་རེད། སྔར་གྱི་ལུགས་སྲོལ་ལས་མེད་པ་ཟེར་ན་འདྲ་འདུག་ཨ་ནི་ཅིག་སྔར་དེ་འདྲའི་མེད་པ་ཅིག་ཨ་ནི་ཁོས་ཅིག་གསར་བཟོ་རུ་བྱེད་ཀྱི་འདུག་བསམ་བསམ་རུ་དྲན་གྱི་ཡོད་རེད་པ། ད་ཡིན་པ་ཡིན་ན་ཡང་བཀའ་བརྒྱུད་གོང་མ་ཚོའི་རྣམ་ཐར་ལ་བལྟས་པ་ཡིན་པ་ཡིན་ན། གསར་བཟོ་སྔོན་ལ་བྱེད་དགོས་ཡ་གང་ཡང་མི་འདུག་བ། སྔོན་ལ་ཡང་རྙིང་པ་ཁོ་རང་སླར་གསོ་བྱེད་ཐུབ་ན། སླར་གསོ་ཁོ་རང་བྱེད་མ་ཐུབ་པ་དཀའ་ངལ་རེད་མ་གཏོགས་ཅིག་ཨ་ནི་དེ་གསར་བཟོ་བྱེད་ཡག་གི་དེ་སྡུག་བསྔལ་གང་ཡང་མི་འདུག་བ། དེ་ནས་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་འོ་ད་དེ་འདྲས་ཀྱི་ཡང་ངས་དེ་ཟུར་ཙམ་བྱས་བྱས་དེ་འདྲས་ཅིག་ཞུ་དགོས་མེད་འགྲོ་བསམ་དྲན་སོང་།